ལོ་20་ལ་ཞེ་པོ་མྱངས་ན་ར། ལོ་20་ལ་ཚུར་བོད་འོང་ར། རེད། སྐུ་ཞབས་ལགས་མང་པོ་མཉམ་དུ་བོད་ནས་ཕེབས་པས། རེད་རེད། དགའ་ལྡན་ནས། དགའ་ལྡན་ནས། ཁྲུས་ལོག་རྒྱག་ལ། ཁྲུས་སྐྱོང་གི་ར། ཁྲུས་ད་རྒྱག་གི་ར་དང་། ཡི་ཙི་འདྲ་ཡོད་རེད་གས་དེ་དུས། ཡི་ཙི་ད་འདུག་ཨ་ལས་ག་འདྲ་ཡོད་རེད་ཡི་ཙི། ཡི་ཙི་དམར་པོ་དེ་དང་འདི་ཅི། ཀ་ནོ་བུ་འདི་ཚོས་ཐོན་པའི་དམག་ཇ་མ་ཡིན་ཟེར། དམག་ཇ་ལེན་པ་ཟེར་གྱི་ཡི་ཙི་གཅིག་འདུག་ད་དེ་ཡོད་སྣང་བ་དེ་རེད། གོང་ཆེན་པོ་ཡིན་གྱི་ད། ཡི་དེ་ག་དེ། བོད་ནང་དབྱར་གནས་ཚོགས་རེད་ཉི་མ། ཚོགས་ཚོགས། ཨ་ནས། འདི་སྤུ་གུ་གསུམ་བཞི་ཅིག་ང་ཚོ་སློབ་གྲྭ་ལ་ཡི་གེ་བསླབ། ཡི་གེ་བསླབ་ནས་ལོ་ཕྱེད་ཀ་ལྷག་ཙམ་བསྡད་ན་བསྡད་དེ། ཨ་ལས། གྲྭ་པ་མ་བྱས་གོང་ལ། ཨ་ལས། ག་བ་ལ། ང་ཚོ་དགོན་པ་བྱས་པ་ཐང་རྒྱ་དགོན་པ་ཟེར་གྱི་ཅིག་རྒན་ཕ་ཡུལ་མལ་གྲོ་གུང་དཀར། མལ་གྲོ་གུང་དཀར་གྱི་ཐང་རྒྱ་དགོན་པ་ཟེར་གྱི་ཡོད་རེད། ཨ་ལས། དགོན་པ་ཆེན་པོ་རེད། དགོན་པ་ཡག་པོ་ཡོད་རེད། ཨ་ལས། རྣམ་རྒྱལ་གྲྭ་ཚང་གི་དགོན་ལག་རེད། ཨ་ལས། ར་རྒན་ཆོས། ཞུ་ལག་བློ་ལྡན་ལགས་པགས་ཞུ་གཏུབ་ཏོ། འདི་དེང་སང་འདི་རེད་ཟེར་གི། ཞུ་བཙོང་ཉན་ཏོ། ཀིམ་གསུམ་པ་དང་འདི། བཟང་མེད་དུ་འདི་ཞེ་དྲག་ཟ་ག་བྱེད་འདུག་ཞིམ་པོ་འདུག་ར། རྒན་ཆོས། སྦེང་ལོར་ལ་དམར་པོ་དེ་རག་མི་འདུག་ད་གི་དཀར་པོ་དེ་རག་ང་ལ། དེ་སྔ་དམར་པོ་དེ་མངར་མོ་འདུག་དཀར་པོ་དེ་བྲོ་བ་ཞིམ་ད། འགྲོ་ཞིང་འགྲོ་འདྲ་མ་འདྲ་ཞུ་ལེ་བྱས་སོང་། དེ་རིང་ཚོགས་ཐེངས་རག་གི། ཚོགས་མང་པོ་ཚོགས་ན་ཟེར་རྒྱུན་རིང་པོ། ཆུ་ཚོད་1་དང་ཆུ་ཚོད་2་མན་ཙམ། སྐུ་ལས་ཁ་ཟེར་གི། མ་སོང་མ་སོང་། སང་ཉིན་ཀིམ་གསུམ་པ་དེ་རག་གི། ད་རེས་དེ་རིང་བྱས་ན་ཉིན་གུང་ཐེངས་མེད། མོན་གྷོ་ཐེ་ཡིན་པས། མོན་གྷོ་ཐེ་ཡོད་མ་ར། མོན་གྷོ་འགྲོ་ཡ་མ་སང་ཉིན། ཀིམ་གསུམ་པ་འགྲོ་ཡ་ར། རེད་རེད། འགྲོ་ན་ཀིམ་གསུམ་པ་འགྲོ་ཡ། དེང་སང་གནམ་གཤིས་སྐྱིད་པོ་འདུག་ར་གི། ང་མོ། སེར་པོ་ཞུ་ད། སང་ཉིན་ཆུ་ཚོད་5་བཞག་མ་ར་གི། རེད་རེད། ང་ཆུ་ཚོད་4་ཕྱེད་ཀ་དེ། ཨ་མོ། མ་ཚར་ལ། དབྱར་གནས་འགོ་བཙུགས་ར་གི། དབྱར་གནས་ལ་ནི་ག་རེ་གི། གཡག་ནང་ལ་དེ་བྱས་ར། ཨ་ནི། ཆུ་ཆུ། གཡག་ཟླ་གསུམ་ཟླ་གཅིག་ཕྱེད་ཀ་ཁས་ལེན་ཡ་བརྗོད་རོགས། དབྱར་གནས་དབྱར་གནས་ཟེར། ཆུ་ལོག་འགྲོ་ན་འགྲོ་ཡ་མ་ར། ཆུ་ལོག་ལ། དབྱར་བྱིན་རླབས་བརྒྱབ་ཟེར་ནས་ཞག་པོ་བདུན་གྱི་ནང་བྱིན་རླབས་བརྒྱབ་ནས་འགྲོ་ཡ་ཡོད་རེད། ཨ་ལ། བདུན་ནང་ཚུར་ཡོང་གི་རེད། ཨ་ལ། བོད་ནང་འདི་གནང་གི་རེད་གི། ལ། བོད་ནང་དབྱར་གནས་ཚོགས་རེད་ཉི་མ། ཚོགས་ཚོགས། ཨ་ནས། དགའ་ལྡན་ལ་ཡོད་རེད་གི། ཡོད་རེད་ཡོད་རེད། ག་གནང་གི་རེད་དེ་དུས། དེ་ག་ཟེར་ན་ཅི་དེ་བ་དེ་གཅིག་པ་རེད་ནི། ཨ་ལ། དུས་ཚོད་དེ་ཚོ་གཅིག་པ་རེད་ད། ཚོགས་ཡ་དང་གཅིག་པ་རེད་ད་བོད་ལས་ན། དང་ཚོགས་ཡ་དང་དེང་སང་འདུ་བ་ཚོགས་ཡ་དང་འདྲ་མ། ཨ་ལ། ཤག་ནང་ལོགས་བཞུགས་རེད་པས་དེ། ལ། བོད་ནང་ལ་ཤག་ནང་ལོགས་བཞུགས་རེད་ག་རེ། བོད་ལ་ཤག་ནང་ལ་བཞུགས་རེད་ད་ལི་ཡག་ཏོ་ལོ། ཆོས་ར་ཆོས་ར་ཚོགས་རོ། ཨ་ལ། ཆོས་ར་ཚོགས་ར་གྲྭ་ཚང་གྲྭ་ཆ་ཚོགས་ར། ཆོས་གོས་མང་ཇ་ཚོགས་རེད། ཆུ་ཚོད་ག་ཚོད་བཞེངས་པ་རེད། ཆུ་ཚོད་5་པ་དེར་ལངས་དགོས་ཀྱི་རེད། ཨ་ལེ་ཨ་མོ། 5་པ་དེ་ལ་ལྔ་པོ་གཏོང་དགོས་ལ་ནི་མང་ཇ་འགྲོ། མང་ཇ་ཆུ་ཚོད་2་ལྷག་ཙམ་འགོར་ཡོད་འགྲོ། དེ་ནས་དེ་བར་ལ་ཡང་ཚོགས་ཆེན་མཆོད་འབུལ་ཟེར་འདྲ་ཡང་ཚོགས་ཚོགས་ཙར་ཙར་དེ་ཚོགས་ཡ་རེད། དེ་ནས་ཡང་ནི་གྲྭ་ཚང་ཆོས་ར་ཚོགས་རེད། ཆོས་ར་ཚོགས་རེད། ཆོས་ར་གྲོལ། ཆོས་ར་ལ་ཆུ་ཚོད་9་པ་10་པ་ཚོད་པ་ནས། བཅུ་ཙམ་ནས་10་པ་10་ཕྱེད་ཀ་ཙམ། 10་པ་ཙམ་ལ་གྲྭ་ཇ་ཚོགས་དགོས། གྲྭ་ཇ་ཚོགས་ཚོགས་ཚོགས་ཡང་། ཡང་ད་ལྟ་ཁྱོད། དེ་ནས། དེ་ནས་ཚུར་བྲོས་ན་ཡང་གང་ཅི་ནང་ལ་ཆུ་འདྲ་བོ་ལེན་ག་འགྲོ་དགོས་ནང་འདྲ། དཔེ་ཆ་ཁྲིད་ག་འགྲོ་དགོས་ནང་འདྲ། འགྲོ་དགོས་རེད། ཆུ་ལེན་ག་ཐག་རིང་པོ་འགྲོ་དགོས་རེད། རེད། འགྱིག་དམ་ཁྱེར། རྫ་མ་ཁྱེར་རྫ་མ་ཆུ་བན། ལྗིད་ཁོག་ལྗིད་ཁོག་ཡོད་མ་རེད། ལྗིད་ཁོག་ལྗིད་ཁོག་ཡོད་མ་རེད། རྒན་ཁྱེད་རང་འཐེན་མྱོང་ཡོད། ཨ་མ་འགྲོ་མྱོང་དེ་སྐྱིད་པོ་འདྲ་ཞིག་ཡོད་དེ། རེད། ག་པར་འཐེན་འོ་རེད། ཐག་རིང་པོ་འགྲོ་བ་རེད་ག་འདི་ནས་བ། འདི་ནས་ཕལ་ཆེར་ཨོ་སྐད་གསུམ་པ་ཙམ་འགྲོ་དགོས་ཀྱི་རེད་ད། ཨ་མ། ཐག་རིང་པོ་རེད་ད། འདི་ཐག་རིང་པོ་རེད་མ། ཁ་འགྲོ་ས་ཁག་གཉིས་ཡོད་རེད། ཨ་ལེ། གཅིག་དེ་ཡར་བྲག་ལ་ཡར་འཛེགས་འགྲོ་དགོས་རེད། ཨ་ལེ། བྲག་དགའ་རོགས་འགྲོ་དགོས་རེད། ཨ་ལེ། ཆུ་དེ་ཡག་རེད་ཟེར་བ་རེད། ཨ་ལེ། ཆུ་མིག་རེད། གཅིག་ཐག་རིང་པོ་རེད་དེ། ཆུ་མིག་རེད་ཆུ་མིག། ཆུ་མིག། ཨ་ལེ། རྒན་ཁྱེད་རང་ག་པར་འཐེན་ཡོད། བྲག་ལ་འཐེན་ཡོད། བར་ལ་འཐེན་ཡོད། ད་བ་ག་ག་རེ་རེ་འགྲོ་གི་འདུག་ད། ཨ་ལེ། སྤུ་གུ་ར་དུས་དུས། འགྲོ་བ་འགྲོ་རོགས་ད་གྲྭ་པ་ཁམས་ཚན་གྲྭ་པ་མང་པོ་ཡོད་ར། དེ་འདྲ་ཡིན་ལ་འགྲོ་བཞིན་དེ་སྐྱིད་པོ་འདྲ་ཡོད་རེད། ཆུ་ལེན། ཆུ་དེ་ག་ཚོད་འདང་གི་རེད་ཀྱི། ཆུ་ཞེ་དྲག་འདང་གི་རེད་དེ། ཆུ་ལེན་ག་ཞེ་དྲག་འཁྱམ་འཁྱམ་བའི་ཞོར་རེད་བ་ད། ཞེ་དྲག་རེད་རུང་ཆུ་བཞག་ནས་ཆུ་འབེ་ལེ་བ་རེ་བཞག་བཞག་ཨ་ལེ། ཆུ་རྒྱས་གི་ནི་མ་རེད། བཏུང་ཡ་བཅུག་ར། ལ། ཆུ་བཏུང་ཡ་བཅུག་ག་མ་གཏོགས་མ་གཏོགས་ཡོད་མ་རེད་ར། ཆུ་ག་ཁྲུས་འདྲ་རྒྱག་ལ། ཁྲུས་སྐྱོང་གི་ར། ཁྲུས་ད་རྒྱག་གི་རེད་ད། ཡི་ཙི་འདྲ་ཡོད་རེད་གི་དེ་དུས། ཡི་ཙི་ད་འདུག་ཨ་ལེ། ག་འདྲ་ཡོད་རེད་ཡི་ཙི། ཡི་ཙི་དམར་པོ་དེ་དང་འདི་ཅི། ཀ་ནོ་བོ་འདི་ཚོས་བསྟན་པའི་དམག་ཇ་མ་ཡིན་ཟེར། དམག་ཇ་ལེན་པ་ཟེར་ཅིག་ཡི་ཙི་ཅིག་འདུག་ད་དེ་ཡོད་ན་མ་དེ་རེད། གོང་ཆེན་པོ་ཡིན་གྱི་ད། དེ་ཡག་དེ། ཨོ་དེ་དེ་ཡོད་རེད། ཨ་ལེ། ཡི་ཙི་དམར་པོ་འདུག་ནི་ཡི་ཙི་སེར་པོ་དེ་འདི་འདུག་ཨ་ལེ། རྒྱ་གར་ཡི་ཙི། མང་ཚོགས་དང་རྒྱ་གར་འདུག་ང་གཞན་ང་རང་ཚོ་འདུག་སུ་པ་དང་བུ་ཏོག་ཟེར་མཁན་ཅིག་ཡོད་རེད། དེ་རྒྱག་གི་རེད། ཨ་ལེ། དེ་དུས་ཚོང་ཁང་ཡོད་རེད་གི། ཚོང་ཁང་ཟེར་ཡོད་མ་རེད། ད་ལྷ་ས་ལ་ཡོད་ནི་མ་རེད། མི་འདུག་དགོན་པ་ཚོང་ཁང་ཡོད་མ་རེད། དགོན་པ་ཚོང་ཁང་ཡོད་མ་རེད་ད། ཨ་ལེ། ཡི་ཙི་དེ་ཚོ་ལྷ་ས་ནས་གཟིགས་འོ་རེད། ཨ་ལེ། དོན་དག་ལ་ད་ཕ་གི་ཁྲོམ་སྒང་ཟེར་དེ་འདི་ལ་ཕར་ཚོང་པ་དེ་འདྲ་སླེབས་ཀྱི་རེད་ད། ཨ་ལེ། བར་ཚོང་བ་དེ་འདྲ། རེད། དེ་ཚོ་ལ་ཅིག་ཅིག་འདྲ་མི་འདྲ་དེ་འདྲ་བཟོ་ཡ་ཡོད། ཨ་ལེ། ནི་དེ་དངུལ་ཡོད་རེད་ཀྱི། དངུལ་ད་ཡོད་ཡོད། ག་འདྲ་རེད་དངུལ། དངུལ་བོད་པའི་དངུལ་འགྲོ་བ་བོད་གཞུང་གི་དངུལ། ག་རེ་ཀྲམ་ག་ལེ་དེ་རེད། ཞོ་གང་ཡོད། སྐར་མ་ཡོད་རེད། ཕྱི་རྒྱལ་ཡོད་རེད། ཨ་ལེ། ཨ་ནི་ཞོ་གང་ཡོད་རེད། ཨ་ནི་ཞོ་གསུམ་གྱི་སྒོར་མོ་ཡོད་རེད། ཞོ་ལྔ་ཡོད་རེད། ཀྲམ་དཀར་པོ་ཡོད་རེད། ལྔ་ལོ་ཡོད་རེད། ཨ་ལེ། བཅུ་ལོ་ཡོད་རེད། ཨ་ནི་20་ལོ་རེ་ཡོད་རེད། 25་ལོ་རེ་ཡོད་རེད། 50་ལོ་རེ་ཡོད་རེད། བརྒྱ་ལོ་ཡོད་རེད། ཨ་ལེ། ཨ་ལེ། བརྒྱ་ལོ་མང་པོ་ཉོ་ཡོད་རེད་ཀྱི་ཅ་ལག་དེ་ལ་མང་པོ་ཡོད་དེ་ཡི་པེ་ཤ་མཐོང་ཆུང་ར། 1940་དུ་བ་ཡིན་གྱི་ར། 1940། བོད་ཀྱི་འཛིན་ཡིན་གྱི་ར། རྒན་30་དུ་བ་འཁྲུངས་མ་རེད། ང་30་ག་ཚོད་ཟེར་འཁྲུངས་ཟེར་བ་ལ་ག་ལ་ག་ཅེ་ན་གོང་ཨ་བོ་བཤད་ཡ་མེད་ད་དེ། རྒན་88་ར་དགུང་ལོ། ད་དེ་87། 87་རེད། ཨོ། 30་ག་ཚོད་ཡིན་ནས་ཅིག་སྤྲོད་ཡིན་ས། 37་དུ་བ་འཁྲུངས། 35 36 37་དེ་འདྲ་ཅིག་ག་ཡིན། དེ་འདྲ་ཅིག་སྐྱེས་ཡིན་པ་ད། རྒན་ཁྱེད་རང་ཆུང་ཆུང་གི་དུས་ཕེབས་མ་རེད་དགའ་ལྡན། དགའ་ལྡན་ལ་ལོ་11་ལ་བྱས། 11། གྲྭ་པ། 37་ལ་ནི། 40། 40་ནང་རེད་དོ་ནི། 45། 46 47། སྤྱི་ལོ་1947་དུ་བ་ཡིན་ས་ར། འདི་འདྲ་ཅིག་ཡིན་ར། རང་དབང་ཡོད་པའི། དགོན་པར་འགྲོ་བ་ཅིག་དང་། ལོ། ད་དེ་ལོ་ སྐྱེ་དགུ་དེ་ནས་ང་ཚོ་སྤུ་གུ་གསུམ་བཞི་ཅིག་ང་ཚོ་སློབ་གྲྭ་ལ་ཡི་གེ་བསླབ། ཡི་གེ་བསླབ་ནས་ལོ་ཕྱེད་ཀ་ལྷག་ཙམ་བསྡད་ན་བསྡད་དེ། ཨ་ལས། གྲྭ་པ་མ་བྱས་གོང་ལ། ཨ་ལས། ག་པ་ལ། ང་ཚོ་དགོན་པ་བྱས་པ་ཐང་རྒྱ་དགོན་པ་ཟེར་གྱི་ཅིག་རྒན་ཕ་ཡུལ་མལ་གྲོ་གུང་དཀར། མལ་གྲོ་གུང་དཀར་གྱི་ཐང་རྒྱ་དགོན་པ་ཟེར་གྱི་ཡོད་རེད། ཨ་ལས། དགོན་པ་ཆེན་པོ་རེད། དགོན་པ་ཡག་པོ་ཡོད་རེད། རྣམ་རྒྱལ་གྲྭ་ཚང་གི་དགོན་ལག་རེད། ཨ་ལས། སྐུ་ཞབས་མང་པོ་རེད། གྲྭ་པ་130 150 60 ཡོད་དེ་འདྲས་ཀྱི་ཡོད་རེད། ཞེ་དྲག་ཞེ་དྲག་གྲྭ་དེ་དུས་དགུང་ལོ་ག་ཚོད་རེད། དེ་དུས། བརྒྱད་དགུ་ཞིག་བརྒྱད་བདུན་བརྒྱད་དེ་འདྲས་མིན་འགྲོ། ང་དགོན་པ་ལ་ཞེ་དྲག་དེ་ངའི་པཱ་ལགས་ཤང་གི་དེ་དང་པོ་དེ་ཨ་ཞང་འབྱོར་བ། ཨ་ཞང་གཉིས་ཡོད་རེད། གཉིས་ཀ་ང་དུ་བ་ཞེ་དྲག་བསྡད་ཀྱི་རེད། དེ་ཤག་ཡོད་རེད། དེ་དུ་དེ་ཡི་བྱམས་པོ་ཞུ་བྱེད་ཀྱི་དེ་དེ། དེ་ཚ་དགོན་པ་དེ་ཆེ་བསྡད་ཡིན་འདུག་མེད། ག་ན། གང་ཞིག་ཡུམ་འདི་བྱམས་པོ་ཞུ་བྱེད་ཀྱི་རེད། དཀའ་ལས་དུ་ཨ་མ་ད་ཆེ་བསྡད་ཡིན་འདུག་མེད། ལོ་ག་ཚོད་བཞུགས་ཡིན། ཡི་གེ་བསླབ་ནས་ང་ཚོ་སྤུ་གུ་གསུམ་ནང་བཞིན་ནས་ཅིག་ལོ་ཕྱེད་ཀ་ལྷག་ཙམ་བསྡད་ཡིན་ཟེར་ཏེ། ཀ་ཁ་ལ་ཡ་བཏགས་ར་བཏགས་ལྷ་དེ་ནས་ཨ་ཙེ་ཙེ། ངའི་ཡུལ་ཚོགས་ཆུང་མ་མ་བ་དེ་བ་བསླབ་ཡིན། ཨ་ལས། དེ་ནས་གྲྭ་པ་བྱས། དགའ་ལྡན་སྒོ་ལ་གྲྭ་པ་བྱས་རོ། ཨ་ལས། དེ་ནས་ཡི་གེ་ཁྱོན་ནས་ཡོད་མ་རེད་ན། རེད། སྦྱང་གི་ལ་ཡི་གེ་ཁྱོན་ནས་ལབ་མི་འདུག་སོ་སོ་སྦྱང་ཡ་ར། སོ་སོ་སྦྱང་ས་ཡོད་མ་སྦྱང་ངེས་ཡོད་མ་རེད་ནོ། ང་ཚོ་ཁམས་ཚན་ནང་ང་ཚོ་གྲོགས་པོ་ཅིག་པོ་ཁོ་ལྷ་ས་རེད། ཁོ་བུ་ཡག་པོ་ཡི་གེ་ཡག་པོ་ཤེས་ཀྱི་འདུག་ད་ཁྱེད་རང་སྦྱང་ངེས་པ་ཡིན་ཅང་ཁོ་ཡོད་དེ་སྦྱང་དགོས་ས། ནས་དགའ་བ་སླེབས་ཏེ་སྦྱང་ཡིན་འདུག་མི་འདུག་ནི། ངས་ཆུང་ཆུང་ར་དུས་དུས། ད་ལྟ་ལོ་11་རེད་འགྲོ་ར། ལོ་11་དང་གྲྭ་པ་བྱས་ཡིན། 11་ཆུང་ཆུང་ར། དེ་ནས་ཨ་ནི་ལོ་19་ར་20་བར་དུ་དགོན་པ་བསྡད་ར། དེ་ནས་བོད་འོང་བ་ར། 20་བོད་ལ། 20་ཞུ་མྱངས་ན་མ་རེད། ལོ་20་ལ་ཞུ་མྱངས་ན་ར། ལོ་20་ལ་ཚུར་བོད་འོང་ར། རེད། སྐུ་ཞབས་ལགས་མང་པོ་མཉམ་དུ་བོད་ནས་ཕེབས་པས། རེད་རེད། དགའ་ལྡན་ནས། དགའ་ལྡན་ནས། ནང་མི་ཐུག་གནང་མ་སོང་དུས་དུས། ནང་མི་ཐུག་མ་སོང་ཡང་དེ། ནང་མི་ཐུག་གནང་བཏང་མ་རེད། ང་དང་པོ་ནང་ལ་ཕྱིན་ཡིན། སྨོན་ལམ་སྒང་ལ་སྨོན་ལམ་གྲོལ་ནས་ང་ཚོ་པཱ་ལགས་ཀླན་ཀ་སླེབས་སོང་། ཨ་ལས། ནས་ཡར་ནང་ལ་ཕྱིན། ཨ་ལས། ནང་ལ་ཕྱིན། སྨོན་ལམ་གྲོལ་ནས་དགའ་རོགས་རེད་ནས་ད་ཚེ་རིང་འབྱོར་རོ། མི་ཚོ་དེ་ནང་ལ་བསྡད་ཡིན་འདུག་མི་འདུག་མཁན་ད། ཨ་ལས། ཨ་ནི་ང་ཚོ་ད་པ་ཕ་དེ་ཡོད་ན་བཏང་མིན་མི་ཤེས་ད། ཨ་ནི་པཱ་ལགས་དེ་ལྷ་སྡིངས་གི་ག་པར་ཡིན་ན་ཅིག་ལ་ཕེབས་སོང་། དེ་ཕེབས་དེ་ན་ང་ཚོ་གྲྭ་པ་དེ་འདྲ་སླེབས་སོང་། ཁམས་ཚན་གྲྭ་པ། དགའ་ལྡན་མ་ལོག་ནང་ན། དེ་ནས་ག་རེ་ཟེར་བའི་ཆད་པ་རྒྱག་གི་རེད། དེ་ནས་གྲྭ་པ་གང་ག་ད་ལྟ་སྒྲུབ་མཆོད་གོང་ལ་སླེབས་དགོས་ཡོད་ཟེར་གྱི་འདུག་ཟེར། དེ་འདྲའི་ལན་སླེབས་སོང་། ཨ་ལས། ཨ་ནི་ང་ཨ་མ་ལགས་ལབ་དེ་ལ་འགྲོ་གི་ཡིན་ཟེར་ལབ། ཨ་ནི་ཨ་མས་ལ་འགྲོ་མ་རེད་ཟེར་གྱི་ད་ལ་པཱ་ལགས་སྒུག་གི་རེད་ཟེར་བ་དེ་མ་ན་རོགས་པ་ཡོད་དེ་ང་འགྲོ་ནས་མི་འདྲ་འདྲ་ལབ་སོང་ན་ཡར་ལོག་ཡོང་གི་ཡིན་ཟེར་བ་དེ་ཨ་ནི་ཨ་མ་མགོ་སྐོར་གཏོང་ཤར་བ། ཨ་ནི་འགྲོ་ཅན། མར་སླེབས་ནས་ད་ཚོད་ཀྱི་དོ་དགོང་སླེབས་ན་སང་ཉིན་འགྲོ་ཡ་རེད་ཤག་ཨ་ནི་ཆུ་ཐོག་རྒྱག་འོང་དེ། ནང་ལ་ཡར་མ་འགྲོ་བྱས། དེ་ནས་ཚུར་བྱས་ཨ་ནི་ལྷོ་ཁ་སོ་སོ་ཡོང་ཤག་འགྱོད་པ་སྐྱེས་ན་ཟེར་གི། འགྱོད་པ་སྐྱེས་ན་ཟེར་ལམ་ཁར། ལམ་ཁར་འགྱོད་པ་དེ་སྐྱེས་མ་སོང་། སེམས་པ་སྐྱོ་ན་ཟེར། སེམས་པ་ཨ་ཁ་ད་ང་ཨ་མ་དང་ཐུག་ས་མ་སོང་བསམ། དགེ་བསྐོས་ལགས་མཉམ་དུ་ཕེབས་ར། དགེ་བསྐོས་ལགས་མཉམ་དུ་བཤད་མ་རེད། དགེ་བསྐོས་ལགས་ཁོ་རང་གནས་དེ་ཁོ་རང་བླ་བྲང་དེ་སྡོད་རེད། ང་ཁམས་ཚན་གྲྭ་པ་དང་ང་ཚོ་རྒན་ཡོད། ངའི་རྒན་ཡོད་ར། ང་ཚོ་མཉམ་དུ་ཡོང་། དོལ་པོ་ནང་ནས་ལས་སུ་དེ་ཡང་ལས་དེ་ཡང་རྒན་ངུ་ཉག་ཁ་ཁ་འདྲ་ཅིག་རེད། རྒན་རྒན་རེད་འདུག་ཁོ་ཚོ་དེ། ད་ལྟའི་དགོང་དག་ཅིག་ཆགས་སོང་ཨ་མ། ད་ལྟ་ལྟ་འགྲོ་ཡ་ཅང་མི་འདུག་སོང་སོང་། ཉི་མའི་གུང་རྗེས་འགྲོ་གི་འདུག་ཨ། ད་ནི་འགྲོ་ཡང་། ནི་ཞལ་ལག་ར་བྱོ་རེད། རྩམ་པ་རེ་ཁེལ་སྐྱོ་རེད་ད། རྩམ་པ་ཁེལ་ཇ་མར་ཁེལ་རེད། གཙོ་བོ་ར་དེ། གཙོ་བོ་དེ་ནས་ཁེལ་དེ་ཁེལ་འོང་། དེ་ནས་ང་ཚོ་གྲྭ་ཁམས་ཚན་གྲྭ་པ་མང་པོ་ཡོད་རེད། ཨ་ནི་མཉམ་དུ་ཡང་མི་10་10་ཡིན་ནའི་བཅུ་ང་ཚོ། ཇ་འཐུང་ཁ་ལག་ཟས། ཨོང་གི་ནང་ལ་མར་སླེབས། དེ་ནས་འདོན་པ་འདི་ལྷོ་ཁ་ཐོག་ལ་སླེབས། གོམ་པ་གྱོན་ར། གོམ་པ་གྱོན་ད་དེ་རྒྱ་གར་ལ་རྒྱ་གར་འབུམ་སྡེ་ལ་མ་སླེབས་བར་དུ་དེ་ལ་གོམ་པ་རྒྱབ་རྒྱག་ཉན་རེད། ཧོང་ཀོང་ཡོད་རེད་རྒན་ཁྱེད་རང་། ཧོང་ཀོང་ཡོད་རེད། ཟམ་པ། ཧོང་ཀོང་ང་ཡག་པོ་ཅིག་ཡོད། དེ་ནས་ངས་ང་ངོ་ཤེས་མ་སྤུ་གུ་དེ་ཁོ་ཧོང་ཀོང་ཟམ་པ་ཡག་པོ་ཞིག་ཁེལ་ཏེ་བཞག་བསམ་ཡས་ལ་མར་འགྲོ་ག་ཁོ་རྒན་དེ་དང་མཉམ་དུ་བསམ་ཡས་ལ་བསྡད་ཀྱི་ཡིན་ས། བསམ་ཡས་ལ་བསྡད་ཀྱི་ཡིན། ང་ནི་བསམ་ཡས་མར་འགྲོ་དགོས་ས། ང་བསམ་ཡས་འགྲོ་གི་མེད། བསམ་ཡས་འགྲོ་ན་ངའི་སྤུན་ཀྱག་དགའ་མ་ངའི་དགའ་མ་གཅིག་བསམ་ཡས་ལ་ཡོད་རེད། ནི་བསམ་ཡས་མི་སྐད་ཅིག་ལ་རེད། ཨ་ནི་བསམ་ཡས་ཅིག་ཅིག་འགྲོ་དེ་ངའི་རོགས་པ་གང་བསམ་ཡས་འགྲོ་དགོས་པ་མ་རེད་བ། ཨ་ནི་མ་འགྲོ་ཙང་ཁོ་མཉམ་དུ་མ་འགྲོ་རེད་ཡང་། ཁོ་ང་ཧང་གོ་ཟམ་པ་ཡག་པོ་ཅིག་ཆ་གཅིག་སྤྲད་སོང་། ད་དེ་ཡིན་ན་ཡག་པོ་ཞེ་པོ་ཅིག་ཕན་སོང་། ཨ་མ་ཧང་གོ་གསར་པ་རེད། ཡག་པོ་རེད། དེ་འདྲ་ཧང་གོ་བལྟས་ཡ་ཅིག་རེད། ཁྱོད་རང་རྐང་པ་མ་ཆག་དེ་ནས་མར་འདི་ཁོ་ཐུག་མ་སོང་། ཀུན་བཟང་རྣམ་རྒྱལ་ཟེར་གྱི་ཡོད། གཉིས་ཀྱང་ངས་གྲུབ་རྟགས་ཀྱི། ཁོ་རང་རྒན་དང་མཉམ་དུ་འགྲོ་སོང་། ང་ཁམས་ཚན་གྱི་མཉམ་དུ་ཡོང་འགྲོ། ལྷོ་ཁར་ཚུར་ཡོང་། ལྷོ་ཁ་ལ་དུ་བ་ཆུ་བཞི་སྒང་དྲུག་ནང་འགྲོ་གི་ཡིན་ཟེར་ནས་དེ་འཛུལ་ཟེར་གྱི། ང་ཚོ་ཆུ་བཞི་སྒང་དྲུག་འགྲོ་ནས་ཅི་ལག་ཆ་འདི་ཅི་གང་ཁྱེར་ཡོད་མ་རེད། ང་ཚོ་རྒན་མཁྱེན་རབ་མེ་མདའ་ཅིག་ཁྱེར་ཡོད། གཞུང་གི་འགྲེལ་བཤད་ཅིག་གཞན་ཚིག་འདི་ང་ཚོ་མི་10་ཡིན་11་ཁ་སྐད་ཡོད་མ་རེད། མེ་མདའ་དེ་ནི་ཐེབས་ཆག་རེད་ཤག་མདེའུ་མི་འདུག་མདེའུ་མི་འདུག་མདེའུ་མང་པོ་མི་འདུག་དེ་མདེའུ་ཡོད་ནང་ལ་ཡག་པོ་འབར་མཁན་མི་འདུག་མེ་མདའ་རྙིང་པ་རེད་ཤག་མེ་མདའ་དེ་དེ་གཡུག་ཡག་རང་རེད་ཤག་གཡུག་ན་འགྲིག་གི་མ་རེད། ཡང་གཞུང་ཚབ་གཞུང་གི་ཕར་ཁྱེར་ཟེར་ན་གཡུག་མ་རེད་ཟེར་གཡུག་ནུས་གི་མི་འདུག་རྡོ་དྲིལ་ཁོ་རང་རེད། རེད། ལྗིད་པོ་ལྗིད་པོ་དེ། ཨ་མ་མེ་མདའ་དབྱིན་ཇི་ག་གཏོང་དེ། ལྗིད་པོ་ཞེ་པོ་འདུག་དེ་ནས་ང་རང་སྤུན་ཀྱག་ད་རྒྱལ་པོ་ལགས་ཐུག་སོང་། རྒྱལ་པོ་ལགས་ཀྱི་ནང་ལོག་རྒྱུག་ཚར་ཡང་། འོ་རྟ་ཅིག་སྤྲད། ཡང་ནང་མ་ད་མ་ད་དཀའ་ལས་ཁག་རོགས་ལ་ནང་ལ་ཕར་ལོག་ན་ཡག་གི་རེད། འདི་ན་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་ཟེར། ནང་ལ་ཕར་ལོག་བྱས་ན་ཨོ་ཙི་ཡིན་གྱི་རེད་ཟེར། མེད་ད་ལོག་མ་རྟ་དེ་སྤྲད། རྟ་དེ་སྤྲད། དངུལ་སྲང་དེ་པེ་ཤག་སྤྲད། འདི་བྱས་སོང་། ཨ་ནི་ང་ནི་ཁོང་ཚོ་མཉམ་དུ་འགྲོ་ས་ཡང་དེ་མ་འགྲོ་རེད་ག་ཨ་ནི་རྒྱལ་པོ་ལགས་མཉམ་དུ་ཐེ་མེད། མེད་དེ་མེད། ཨ་ནི་དེ་ནས་ནི་དེ་ནས་ཚུར་ཡི་ཚན་ཞག་པོ་འགའ་ཤས་ཚུར་སླེབས་ས་ལ་ད་ལྷོ་ཁ་ད་ལྟ་ ལྷོ་ཁ་ག་རེ་རེད་དེ། ཆུ་མདའ་རྒྱང་ཟེར་ཡིན་ན་ག་རེ་ས། ལྷོ་ཁ་ག་གཅིག་དེ་སླེབས་ཟེར་ནས་ཨ་ནི་ཁོང་ཚོ་ཡང་ང་གི་གོ་ལ་ཁོང་ཐུག་སོང་། ད་ཁྱོད་འདི་ཁོང་ཚོ་མཉམ་དུ་མ་འགྲོ་འདི་མཉམ་དུ་ཤོག་རིན་པོ་ཆེ་འགའ་ཡོད་དེ་ང་ཚོ་མཉམ་དུ་འགྲོ་རེ་ཤོག་གསུངས། ཁོང་མཉམ་དུ་འགྲོ་ཡིན། ཁོང་ཚོ་མཉམ་དུ་འགྲོ་རེ་ཅི་བ་དང་ག་ལ་ཡོད། ཁོང་གཙང་པ་དང་རྟ་དྲེལ་མང་པོ་ཡོད་རེད། ཁོང་ཚོ་མི་བཞི་ལྔ་ཅིག་ཡོད་རེད། རྟ་དྲེལ་དེ་འདྲ་ཡོད་རེད། གཙང་པ་དང་གྲུ་བཞི་དང་ཆུ་ར་དང་མང་དེ་འདྲ་ཁོང་འདུག་རྗེས་ཕྱོགས་ལ་དེ་ཁོང་ཚོ་མཉམ་དུ་འགྲོ། ནི་དམག་གི་ནང་ནས་མར་ཡོང་དེ་ནི། དེ་ནས་ཡིན་ན་དཀའ་ལས་ཉག་ཚོ་ནས་མར་མོན་ལ་མར་ཡོང་དུས། ད་ ང་ཚོ་ལ་ལམ་ཁ་ལ་མི་ཚོ་ཟ་རྒྱུ་མ་རག་དེ་ང་ཚོ་ཟ་རྒྱུ་མ་རག་ཁྱོན་ནས་རེད་མ་སོང་། ཨ་ལས། བླ་བྲང་གོ་སྒྲིག་གི་དེ་ད། རྩམ་པ་བཅོས་རེད། རྩམ་པ་བསྣམས་ཕེབས་ཏེ་ཁོང་ཚོ། རྩམ་པ་དང་ཆུ་ར་དང་འདུག་མང་དུ་མང་དུ་ཆུ་མང་པོ་ཞུགས་འདུག་ཨ་ལས། མང་དུ་ཚོ་མི་ཟ་མ་རེད་པ་ལས་འདང་སོང་། ཨ་ལས། མང་དུ་རྩམ་པ་དང་ཆུ་ར་ཚོ། ཨ་ལས། མི་ཟ་མ་རེད་ན་ག་རེ། མི་ཟ་མ་རེད་རྒྱ་གར་རེད་ད། ཨ་ལས། རྒྱ་གར་ཚོ་ཚང་། འབུམ་སྡེ་ལ་ནས་མར་ཡོང་ནས་ནི། ཇ་ཁུ་དེ་ནས་ཉི་མ་གཉིས་གཅིག་ཟེར་འགྲོ་ན་ནི་མི་ཟ་མ་རེད་ཟེར་ལེ། ད་མི་ཟ་མ་རེད་ནས་ནི། རྒྱ་གར་གཞན་དག་ལ་ཕར་ད་སྒང་ཏོག་འགྲོ་མཁན་སྒང་ཏོག་དང་། བཀའ་བློན་སྦུག་འགྲོ་མཁན་བཀའ་བློན་སྦུག་དང་། ཌལ་ཧོ་སི་འགྲོ་མཁན་ཌལ་ཧོ་སི་དང་། ནི་ཡམ་ཅི་བྱས་བཏང་ཡོད་རེད། རྡ་རམ་ས་ལ་འགྲོ་མཁན་རྡ་རམ་ས་ལ་བཏང་། ང་ཚོ་གདན་ས་གི་གྲྭ་པ་སྦག་ས་ཟེར་བཏང་རོགས། སྦག་ས་ལ་བཙོན་ཁང་ཟེར་མ་རེད། རྒྱ་གར་གཞུང་གི་བཙོན་སྔོན་མ་དབྱིན་ཇི་ཁ་ཐུག་བཙོན་ཁང་རེད་འདུག་བ། ཨ་ལས། ཨ་མ་ཁང་པ་ཆེན་པོ་ཞིག་དེར་འདུག་དུས། ཨ་ལས། སྒེའུ་ཁུང་དུ་དེ་བསྡད་པས། དེ་འདྲའི་ཁང་པ་ག་འདྲ་ཡིན་ན་བསམ་འདུག་སྒེའུ་ཁུང་གང་ག་ཐོད་ལས་ཆུང་ཆུང་བྱས་དེ་ལས་པའི་ལྕགས་སྒོ་ལྕགས་དྲ་སྦོམ་ཐུང་འདི་འདྲའི་དེ་འདྲ་འདུག་དེ་ལྕགས་སྒོ། དེ་འདྲའི་ག་རེ་ཡིན་ན་ཚོ་བཙོན་ཁང་ཡིན་པ་ཧ་གོ་གི་མ་རེད་ད་མི་འདུག་ཨ་ལས། རྒྱ་གར་གཞུང་གིས་བཏང་རེད། རྒྱ་གར་གཞུང་གིས་བཏང་རེད། རྒྱ་གར་གཞུང་གིས་དེ་ནང་བཞག་རེད་བ། ཨ་ལས། དེ་དེ་ཚོ་ཁང་པ་སྟོང་པ་རེད་བ། ད་དེ་བཞག་བཞག་རེད་བ། ཉལ་ཁྲི་འདུག་ཡིན། ལྟོས་ཐུབ། ཉལ་ཁྲི་སྨྱུག་མའི་ཉལ་ཁྲི་བཟོས་བཟོས། ཨ་ལས། སོ་སོས་བཟོས་རེད། སྨྱུག་མའི་ཉལ་ཁྲི་བཟོས་བཞག་མེད། ཨ་ལས། གཞུང་གི་ཁོ་རང་ཚོ་སྨྱུག་མའི་ཉལ་ཁྲི་བཟོས་བཞག་མི་10་རེ་རེ། ཨ་ལས་ལྔ་རེ་ལྔ་རེ་བསྡད་ས་འདི་འདི་ཚོ་འདི་འདྲའི་རེ་བར་ལ་ཉལ་ཁྲི་རེ་བཟོས་ཨི་ཇོ་ལ་བཟོས་ཨི་ཇོ་བཟོས། དཀྱིལ་ནས་ཡར་མར་མི་འདྲ་བ་འགྲོ་ས་བཟོས། ཨ་ལས། སྨྱུག་མ། ཨ་ནི་ཉལ་ཆས་འདི་འདུག་ཉལ་ཆས་ཡོད་མ་རེད་ད། ཉལ་ཆས་ཆ་དགོས་ཞེ་དྲག་དགོས་མི་འདུག་ད། ཚ་བ་ལུང་པ་རེད། ཚ་བ་ལུང་པ་རེད་བ། སོ་སོ་དུག་ལོག་གང་ཡོང་པ་དེ་དེ་རེད། ཉལ་ཆས་བྱས་ར། བཏིང་ཡག་ནི་རྩྭ་རས་འདྲ་བོ་དེ་བཏིང་། རེད། མི་ལ་སྣང་བ་ཅི་མི་འདུག་ད། ཨ་ནི། སྐྱོ་པོ་རེད་ཤག་ཟ་ཡག་མི་འདུག་བསམ་བསམ་འདྲ་བོ། ཅི་དྲན་ཡག་མི་འདུག་ད། ཨ་ནི། ནས་དེ་དུས་དེ་ཕོ་ཡག་པོ་རྒྱག་མི་འདུག་དང་པོ་འདུག་བ། ཁ་སྤྲད་དོ། གྲོ་ཞིབ་སྤྲད་ཀྱི་འདུག་མར་དྲི་མང་པོ་སྤྲད་ཀྱི་འདུག་ཨ་ལས། ཨ་ནི་ཧ་ད་རེ་རེ་ལ་ར་ཤ་རེ་རེ་སྤྲད་ཀྱི་འདུག་ཨ་ལས། ཨ་ནི་ཨ་ཊ་དང་ད་མེ་སྟག་སྤྲད་ཀྱི་མི་འདུག་ཨ་ནི་དེ་ས་ཏཱ་ལི། འདྲེ་ཏཱ་ལི། དང་པོ་དུ་བ་ཡག་པོ་སྤྲད་སོང་། ཨ་ལས། གཞུག་དུ་བ་ད་ནི་ནི་ཡག་པོ་ཡོང་རེད་ནི། རྙིང་པ་སྡུག་ཅག་དེ་སྤྲད་ནི་མི་མང་ཉལ་སོང་། རྒྱུན་རིང་པོ་འགྲོ་རེད། སྡུག་ཅག་སྤྲད། ལོ་10་བསྡད་རེད་བ་དེ། ལོ་10། ཨང་སྦག་ས་ལ། ཨ་མ། རེད། ཨ་མ་མ། ལོ་ག་ཚོད་ཡག་པོ་སྤྲད་སོང་ཀྱེ། ལོ་ག་ཚོད་སྡུག་ཅག་སྤྲད་སོང་། ལོ་བཞི་ལྔ་ཅིག་ཡག་པོ་སྤྲད་སོང་། དེ་ནས་འདི་བར་དེ་ནས་ཕོ་གྲོ་ཞིབ་རྙིང་པ་དེ་འདྲས་སྤྲད། འབྲས་ཅིག་དང་ཁྱོད་ལ་བ་སོ་འདི་ཆུ་བཤལ་བཏང་ན་ཟས་ནང་ལ་དྲི་མ་ཁ་དེ་གི་དེ་འདྲས་འབྲས་དྲི་མ་ཁ་གི་དེ་འདྲས། ད་ད། ན་ར། མི་མང་པོ་ན་ར། མ་ཊི་བི་ནང་ཡང་ཊི་བི་ནང་ན། ཡང་ཊི་བི་ཉུང་ར། ད་ག་ཚོད་ན་སོང་ན་རེད་ལ། གདོང་སྤྲོད་ཡོད་ལ་མ་རེད་ཕ་གི་ལ། གདོང་སྤྲོད་ཡོད་དེ་དེ་དེ་རྒྱ་གར་སྔོན་མ་རྒྱ་གར་མང་པོ་ཁྲིམས་བཏང་ནས་བསད་ཡོད་རེད་བ་ཚ། དེ་གི་ཡིན་ས་རེད་བ། ཐོག་ཁ་ང་ཚོ་ཉལ་བསྡད་དུས་ཐོག་ཁ་ཁོ་ལྕགས་ཤོག་རེད་བ། རྡོ་ཐག་ཐག་ཅིག་གཞུ་ཡོང་གི་འདུག་ཐོག་ཁ་ཁོ་ལ། རྡོ་མང་ས་འོང་ཡང་མི་འདུག་ཡང་། ཨ་ལས། མཚན་ཉི་མའི་གུང་མིན་ཏེ་སྐད་དེ། ཉི་མའི་གུང་མི་འདུག་འཇམ་དེ། མཚན་ལ། ཞེད་སྣང་ཟེར་གི། ང་ཚོ་འདི་མི་མང་པོ་རེད་བ་ཅེ། ལས་ཞེད་སྣང་ལ་རེད་འདུག་ཨ་ནི། མཐོང་ཡ་འགྲོ་ཞིག་འདོད་གི། མཐོང་ཡ་འགའ་ཤས་ཀྱི་དེ་དེ་འདྲའི་མཐོང་མཁན་དེ་འདྲ་འགའ་ཤས་བྱུང་ཡོད་ས། ཨ་ལས། ཨོ་དེ་མཐོང་ན་མི་ན་གི་འདུག་ཟེར་གི་འདུག་ཟེར་ཅིག་ཅིག་བཤད་གི་འདུག་གོས་ཐུང་ཆག་ཆག་ད། དུག་ལོག་དཀར་པོ་གོན་འདུག་ག་དེ་འདྲ་འདུག་གསུངས་སོང་། ཨ་ལས། ཁ་ཆེ་འདུག་ཟེར། གདོང་འདྲ་འདྲ་ཅན་གྱི་རོ། ཡར་མར་འགྲོ་བསྡད་དུས། ཡ་དེ་མི་འདྲ་ངས་དེ་ཧ་གོ་མ་རོ། གློག་ཡོད་རེད་དེ་དུས་ཡོད་ཀྱི་མ་རེད། གློག་ཡོད་མ་རེད། ཡིན་ད། ས་སྣུམ་འདྲ་ཞུ་མ་པ། གསང་སྤྱོད་འདོད་ཀྱི་གསང་སྤྱོད་ཆུང་ཡོད་ཀྱི་རེད། གསང་སྤྱོད་རྒྱབ་སུ་དུ་བ། ཨ་ལས། ཆུ་འདོད། ཆུ་དུ་འབེལ་པོ་འདུག་ཨ་ལས་ཨོ། སྐུ་ལས་ཞུ་སྐྱོན་ད་ཀྱི། ཆུ་འབེལ་པོ་འདུག་ལོ་10་ལོན་ནི་ཞུ་ཞུ་ད་ཀྱི་བཙོན་ཁང་ནང་། ཆུ་ལོག་ཐོན་ཡང་ད་ཡོད་ར། ཆུ་ལོག་ཐོན་ཡང་ར། རྒན་བཙོན་པར་འདོད་ནི། འདི་ཚོ་བཙོན་པ་འདི་དེ་ཁམས་པ་བཙོན་པ་རུ་འདི་མོ་འདི་ལྟ་ལྟ་མ་ཆུ་ལོག་མ་ག་ཚོད་འགྲོ་འགྲོ་རེད་ནི། ཨ་ལས། དམག་མི་མི་འདོད། ཡོད་འདུག་ས། ཨ་ལས། ཁང་སྟོང་ར། དམག་མི་ཁང་སྟོང་ར། ཨ་ལས། ཆུ་ལོག་ལ་ག་རེ་འདུག་གི་བཙོན་ཁང་དེ་ཆུ་ལོག་བཙོན་ཁང་ཆུ་ལོག་ལ། བཙོན་ཁང་དེ་བར་ལས་སླ་བོ་འགྲོ་བསམ་དེ་སི་མ་རང་གོ་འདི་འདྲ་རེད་པས། འདི་འདྲ་ཟེར་རྒྱབ་ཤོག་གནམ་མཐོ་ས་གཅིག་ཟེར་ཡག་ས་འདུག་སྒོ་ཁོ་རང་ནང་མི་འདུག་འགྲོ་ས་ཤོང་ནི་མ་ཡིན་སོ་ཤ། ཨ་ནི། སྒོ་ཕྱེ་ཤག་ཨ་ནི་ལམ་ཁ་སུམ་མདོ་དེ་འདྲ་ལ་ཤིང་གི་མཐོ་ས་གསུམ་ཟེར་ཡོད་ངེས་དེ་འདྲའི་ཤིང་གི་དེ་བཟོ་ཤག་ཨ་ནི། སྤྲང་རྒན་སོ་འདྲ་དེ་འདྲ། ལྟ་ཉན། ལྟ་ཉན། དེ་ལྟོ་རྒྱག་འདུག་ཨོ་ཐུམ་ཚང་དེ། ཉི་མའི་ཀུན་ཏུ་དེ་དེ་ནང་ལ་མེ་སྲུང་རེ་ཤེར་ཟེར་དེ་གི། ཨ་ནི། འཁྱམས་འདི་བ། སྐྱིད་པོ་འདུག་གི། ཐོ་བ་རྩ་ཡ་འདུག་ཨོ་ཐོ་ཡ་ཐོ་ས་ག་མཐོང་གི། ཐག་རིང་པོ་མཐོང་གི་འདུག་གི། ཐག་རིང་པོ་མཐོང་གི་འདུག་དེ་མཐོན་པོ་རོ་ཁོ། མི་འདུག་བ། སྐུ་ལས་ཞུ་སྐྱོན་དང་གི། རེད་དེ་འདྲ་རེད་ད། ལོ་10་རྗེས་ལ་གཞི་ནས་དེ་ཕེབས་རེད་ལྷོ་ཕྱོགས་ལ། ལོ་10་རྗེས་ལ་དེ་ནས་གཞིས་ཆགས་བཏང་རོགས། སྐུ་ཞབས་མང་པོ་རེད་དུས་དུས་སྦག་ས་བཙོན་ཁང་ལ། 1500་ཚོར་ 1500་བས་ལོངས་ཡོད་མ་རེད། ཨ་ལེ། གདན་ས་གསུམ་གྱི་སྐུ་ཞབས་ཡོད་རེད། རེད་རེད། ཨ་ལེ། གདན་ས་གསུམ་ཡོད་རེད། བཀའ་བརྒྱུད་ཡོད་རེད། རྙིང་མ་ཡོད་རེད། བཀའ་བརྒྱུད་དེ་མི་མང་པོ་ཡོད་མི་གཅིག་གཉིས་ཀྱི་ལས་ཡོད་མ་རེད། ཨ་ལེ། རྙིང་མ་བས་700་ཡོད་རེད། ཨ་ལེ། བཀའ་བརྒྱུད་ཨ་ནེ་འདྲ་བོ་དེ་འདྲའི་དགའ་རོགས་ཤིག་འདུག་གྲོགས། ཨ་ལེ། དེ་གས་འབྲུག་ལ་ཡར་འགྲོ་སོང་། ཨ་ལེ། བཀའ་བརྒྱུད་ཡིན་ན་ག་རེ་ཡིན་ན་བྱས་འདུག་འབྲུག་ཐག་ཉེ་བོ་རེད། འབྲུག་ཐག་ཉེ་བོ་འབྲུག་ས་མཚམས་རེད། ཨ་ལེ། ས་ཆ་འདི་ད་ལྟ་ཡོད་ཀྱི་རེད། བཙོན་ཁང་འདི་ད་ལྟ་ཡོད་ཀྱི་རེད་ད་ཅི་བྱས་ན། འདི་འདུག་ཟེར་གྱི་འདུག་ག་མི་འདུག་ཨ་ལེ། འདི་མང་ད། རྒྱབ་ལོགས་ནས་མར་རི་ཆད་ནས། ཆུ་དེ་ཚར་བཞག་སོང་། རྡོག་རྡོག་འདི་འདྲ་ཅིག་སྒང་ལ་རེད་བ། ཨ་ལེ། ཆད་ཚར་བཞག་སོང་། ཨ་ལེ། མདུན་དེ་གས་དེ་བསྡད་བཞག་སོང་འདི། ཨ་ལེ། ང་ཚོ་བསྡད་ས་ངོ་དེ་བསྡད་ཡོད་ས་རེད། ཨ་ལེ། ཕར་ཕྱོགས་ཐག་ཐག་ཏུ་ཚོ་བསྡད་མེད་ཡོད་ས་རེད། ཨ་ལེ། འོག་ནས་གཡས་གཡོན་གཉིས་ནས་རི་འདི་འདྲའི་རྡོག་རྡོག་ལ་བྱས། གཡས་གཡོན་གཉིས་ནས་ཆུ་རྒྱུག་གི་འདུག་ཨ་ལེ། ཆུ་ཟད་ནས། ཨ་ལེ། ད་དེང་སང་ཡར་རྒྱས་ཞེ་པོ་བཏང་འདུག་ཟེར་འདུག་སྟེ། ཨ་ལེ་ས་ཆ་དེ། ས་ཆ་དེ། འགྲེམས་སྟོན་ཁང་བྱས། འགྲེམས་སྟོན་ཁང་དེ་བྱེད་དགོས་ས་ར། ལོ་མང་པོ་ཕྱིན་གྱི་རེད། ལོ་100་200་སྒྲུང་ཡོད་ཀྱི་རེད། ལོ་200་སྒྲུང་ཡོད་ཀྱི་རེད་ད་ལོ་རྒྱུས། ཡོད་ཀྱི་རེད་ལོ། 200་ཚད་ཀྱི་མ། ང་ལ་རེད་དོ། རེད། ལྷོ་ཕྱོགས་ཕེབས་ནས་སྡུག་པོ་ཞེ་པོ་མྱངས་ན་རག་གི། ལྷོ་ཕྱོགས་ཕེབས་ནས་སྐུ་ལས་ཞེ་པོ་སྐྱོན་རག་ནི། ཨ་མོ་འདི་ལས་སླ་པོ་ཡོད་རོ། ཞིང་ཁ་བཏབ་དགོས་རེད་བ། རེད། རླངས་འཁོར་ཡོད་མ་རེད། དང་པོ་དུ་བ་རླངས་འཁོར་ཡོད་མ་རེད་བ། སྐུ་ཞབས་ལ་འཐེན་ཡོད་མ་རེད། ཨ་ནི་མི་གཉིས་ཀྱིས་འཐེན། མི་གཅིག་གིས་རྨོན་པ་རྒྱག་པ་འདྲ་འདྲ་རེད། ལོ་གཅིག་ཙམ་འདྲ་བཏབ་རེད། ག་རེ་བཏབ་ན། མ་རྒན་བཏབ་རེད། ཡག་པོ་སྐྱེས་སེ། སྐྱེ་ཡག་པོ་སྐྱེས་སོང་ད། ཨ་ཆུ་ཚོད་ཚོད་རྒྱག་མ་རེད་ཡ། ཆར་ཆུ་དགོས་ཡ་ར། ཆར་ཆུ་འབེལ་པོ་རེད་དེ། ཨ་གླང་ཆེན་སྲུང་མ་རེད་ཡ་དགོང་དག་གླང་ཆེན་སྲུང་མ་འདུག་གླང་ཆེན་ཡོང་བ་རེད། ཕག་པ་སྲུང་། ཨ་ལེ་ལེ། ཁ་ཤས་ལ་གླང་ཆེན་འདུག་གི་གཞིས་ཆགས་ཁ་ཤས། འདི་སྦེལ་ཀོབ་དང་དེ་ཚོ་རེད་བ། ཨོ་རི་ས་དང་། ཧ་ ཧང་སུན་དང་། མི་སེར་ཏོག་གི་སྡུག་ཚིག་གིན། རེད་ལོ། ཞེ་ན་ཚོགས་ཏོ་སེམས་ཅན་དེ། བིལ་ཀོ་བི་དང་དོ་ལ་མི་སེར་རོ། ཧུན་སུར་ལ་ཡོད་ཟེར། ཧམ་སུ་ལ་ཡོད་དོ། ཧམ་སུ་དུ་བ་དེང་སང་ལ་ཡོང་གི་རེད་ཟེར་དོ། ལགས་སོ། སྐུ་ཞབས་ལགས་གླང་ཆེན་ཡོད་མ་རེད་དེ། ང་ལས་སྟབས་ཡར་གི། སྐུ་ཞབས་ལགས་རྣམ་པ་ཚོ་སྐུ་ལས་ཞུ་སྐྱོན་དང་། ཆུ་ལེན་འགྲོ་ད་གང་ཡོད། ཚེ་འདི་ཟ་ཡ་ནི་ཟ་ཡ་ཡག་པོ་ཡོད་མ་རེད། ཇོ་བོ་རེད་མ་རྒན་ཅེ་ཞེ་རྒྱ་ལས་ཡག་པོ་ཞིག་ཡོད། བྱས་ཙང་། གུར་གྱོན་ནས་བཞུགས་པའི་དང་། འདི་གུར་གྱོན་ལོ་གཉིས་ཀྱི་གུར་ནང་དེ་རེད། ཨ་ལས། ལོ་གཉིས་སོང་། ཁང་པ་གསར་པ་རྒྱག་རོགས་ཞུས་ནས། ཨ་རེད། རྫ་མ་ཁང་པ་གྱོན་རེད་དེ་ནི། རེད་རེད། ཁང་པ་འདི་བ་རྙིང་པ་འདུག་བ། ཨོ་ཙོ་ཙོ་རེད། ཨ་ལས། ད་ཤ་མཐོང་ཡ་མི་འདུག་ར་དེ་ཚོ། འགའ་ཤས་ཡོད་རེད་ང་ཚོའི་དེ་ལ་ཞིག་རྫ་མ་ཁང་པ་གྱོན་ནས་སྤོས་ནང་ནས་ཞུ་དཀའ་སེ། ཨ་མ་དོན་དུ་པའི་ཕྱིན། ཁང་པ་ཞིབ་ཞིབ་ཅིག་དེ་དེང་སང་འདུག་བ་དེ་བས་ལས་ག་རེ་བྱས་སོང་། ཨ་ལས། ག་ཚོད་མི་ག་ཚོད་བཞུགས་རེད། མི་20 20། 20 རྫ་མ་ཁང་པ་གཅིག་ན། ས་ག་ནི་ངའི་རེད། མ་དེ་སོ་སོ་དེ་འདྲའི་ཉུང་ང་དེ་འདྲའི་བཟོ་རོགས། མ་ལས་དེ་འདྲའི་འདྲ་བོ་ཚོ་ཉུང་ང་འདྲ་བོ་བཟོ། ནི་དེ་ཆུ་རྒལ་ས་དེ་ཀེམ་གསུམ་པའི་ཟམ་པ་དེ་རེད་ས་རེད། ཨོ་དེ་རེད། ཆུ་དེ་རྒལ་ག་འགྲོ་ཆུ་དེ། དེ་དུས་ཆུ་ཆེན་པོ་འདུག་དེ། གཙང་མ་འདུག་གི་དེ་དུས། གཙང་མ་འདུག་ཆུ་དྭངས་མ་འདུག་ཨ་ལས། ཆུ་དེ་ག་ནས་སླེབས་ཡིན་ནོ། ཆུ་དེ་དེ་ནས་མར་ཡོང་ནས་ཀེམ་དང་པོ་དེ་ནས་མར་ཡོང་དགོས་རེད། ཨ་ལས། ཆུ་ཡོད་མ་རེད་ལ་ས་གི། ལེན་ག་འགྲོ་བསམ་རེད་གཏོང་ཡ་ཆུ། གཏོང་ཡ་འགྲོ་བྱེད་ས་མཚམས་སུ། འདི་ཟམ་པ་ཁ་དེ་ད་ལྟ་དུར་ཁྲོད་ཡོད་ས་དེ། ཆུ་མིག་ཅིག་ཡོད་རེད། ཨ་ལས། དེ་བཞིན་དུ་ཕན་ཐོགས་དེ་ཡོད་མ་རེད། ཡང་ཆར་ཆུ་འདྲ་བོ་དུ་བ་ལེན་འགྲོ། ཨ་ལས། མཚམས་མཚམས་དེ་ཡང་ཀེམ་གསུམ་པ་དུ་བ་ལེན་མཚམས་མཚམས། མཚམས་མཚམས་མོན་གྷོ་རི་མ་གི་ཁྲོན་པ་ཅིག་ཡོད་རེད་དུ་བ་ལེན་ག་འགྲོ། ཨ་ལས། མཚམས་མཚམས་ཀུ་སུ་དུ་བ་དང་མཚམས་མཚམས་ཀེམ་གསུམ་པ་དུ་བ་ལེན། ཨ་མོ། ཆུ་བཏུང་ཆུ་རེད། དེ་དུས་དེ་ས་ཆ་དེ་ལ་རྒྱ་གར་མི་འདུག་གི། རྒྱ་གར་ཡོད་དེ། རེད། མོན་གྷོ་རི་དང་ཚུ་ཚུ་ཡོད་རོ། ཨ་ལས། དེ་པ་ཡོད་མ་ར། དགོན་པ་དེ་པ་ཡོད་མ་ར། སྟོང་པ་ར། སྦྲུལ་མང་པོ་ཡོད་ཀྱི་རེད། སྦྲུལ་ཡོད་རེད། སྦྲུལ་ཡོད་སྡིག་པ་རེད་ཉ་ཡོད་རེད། རེད། ཞེ་ན་ཚོགས་འདུག་ར། ས་ཆ་ཞེ་ན་ཚོགས་ཡོད་ཟེར་ད་ཉི་མ། ཨ་མ། མི་དེ་ལོ་ཡོད་མ་ར། ཟེར་བ། ཤིང་ནགས་ཡིན་གྱི་རེད་གི། ཤིང་ནགས་རེད་པས། ཤིང་ནགས་ཀྱི། ང་ཚོ་འདི་ལམ་ཁ་ཕར་རྒྱབ་བར་ཤིང་ནགས་རེད། ཨ་ལས། རྡོ་བ་བཅད་ཚར་ཤག་ཨ་ལས། སྦག་ས་ནས་དེ་བར་དུ་ག་འདྲས་ཕེབས་ཀྱི་མོན་གྷོ་རུ། ལུ་ལ། ཨ་ལས། ཅིག་འགྲོ་ཡ་རེད་གསུང་དུས་སེམས་ཐུགས་དགའ་ན་སེ། ཨ་མོ། ག་རེ་བསམ་ན་སུ། ད་ལྟ་ཡོད་ཤོག་སྐྱོ་ཤོག་ལས་ཡོད་སོང་། ཤིང་ནགས་ཀྱི་ལན་སེ། ཁང་པ་ཅི་ད་ཡོད་བསམ་ན་སེ། ཁང་པ་དེ་ཡོད་ཟེར་བ་ཁོ་ན་དེ་ཡོད་ཟེར་ལབ་སོང་། ལབ་སེ། ཨ་ལས། ཨ་ནི་དེ་ལས་ནི་ག་འདྲས་གོམས་ན་སུ། ཅི་འདྲ་ཧང་སང་ན་ཅམ་འདུག་སྐུ་ལས་ཞུ་སྐྱོན་རག་གི། གྲྭ་ཚང་སྐྱོན་ཡ་འདི་རྒན་སྐྱོན་མ་རེད། གྲྭ་ཚང་མ་རྒྱབ་ཚ་གྲྭ་ཚང་། ཕྱག་ལས་སྐྱོན་རག་ག་འདི་ཆང་ཚ་དེ། ཞབས་ཕྱི་མང་པོ་ཞུས་གནང་ར། ཨ་མོ། ཀྱེ་གསོལ་ཇ་བཙོང་ཡ་ལོ་རྒྱག་རེད། གསོལ་ཇ་བཙོང་ས་ལོ་གཉིས་ལོ་བཞི་ཙམ་འགྲོ་རེད། ལམ་ཁ་ཟུར་ལ་ཉལ་བསྡད་ལ་མ་རེད། ལོ་བཞི་རེད། སྤྲེལ་སྲིན་དུ་བ་ཉལ་རེད། སྤྲེལ་སྲིན་དུ་བ་ཉལ། བ་སི་སྤྲེལ་སྲིན་དེ་འདྲའི་ཉལ། པི་མི་འདས་ཀྱག་པི་གི་འདུག་བསམ་ཙང་པི་གི་འདུག་བསམ་ཙང་ཉལ་ཟིག་ཡང་གང་པི་གི་འདུག་ཨ་ལས། དགོང་དག་པི་དེ། ཅེས་ཀྱི། ཡོང་གི་ཡོད་དོ། དགུང་ལོ་60་བར་དུ་སྐུ་ལས་བསྐྱོན་ར། 20་ནས་60། ལོ་40། 62་མ་གཏོགས་སྐུ་ལས་བསྐྱོན་ཡོད། དེ་ནས་ནི་དེ་ཚོ། རྒན་ཡོལ་ཞུས་ར། སུ་ཊར་དེ་བཙོང་ཡ་དེ་ག་ནས་གཟིགས་ཡོད་ཀྱི། ག་རེ་བཙོང་དགོས་རེད། སྔོན་མ་སུ་ཊར་དང་དེང་སང་གཅིག་པུ་མ་ར། སྔོན་མ་ག་འདྲ་རེད། ང་ཚོ་ལུ་དྷི་ཡ་ན་ནས་ཡོད་རེད། ཨ་ལེ། དེ་བ་དེ་སུ་ཊར་དང་པོ་མི་ལག་གཉིས་སུ། ཨ་ལེ། མི་ལག་ཐེབས་པའི་གི། རེད། དང་པོ་མི་ལག་ཐེབས་པའི། དང་པོ་མི་ལག་ཟེར་བ་རེད། ད་གྲྭ་ཚང་གི་རྡོག་རོལ་བཏང་ཟེར་རོ། སུ་ཊར་བཙོང་རྒྱུ་དེ་གྲྭ་ཚང་ལ་ཕུལ་ཡོད་ར་གི། རེད་རེད། གྲྭ་ཚང་གི། ད་རྒན་གཟིམ་སང་ཉིན་བཞི་པ་བཞེངས་དགོས་ར། ད་རྒན་སྐུ་ལས་བསྐྱོན་ན། ཁྱོད་ལ་འདི་སྐྱོར་ར་ཟེར་རོགས་པ་ལ། ཆུ་ཚོད་ག་ཚོད་རེད། ཧ་མ་སོང་། གཟིམ་ཆ་གནང་དགོས་ཀྱི།